ང་ལ་དྲི་བ་མང་པོ་ཡོད། ཡིན་ན་རྡོག་རྡོག་གསུམ་ལབ་ཆོག་ཅིག་དྲི་བ་དང་པོ་རྡོག་རྡོག་དེ། དྲི་བ་རྡོག་རྡོག་ཨ་ཡོད་ན། Hit the bullseyes. དེ་ཞུ་ཡ་ཡིན་ལ། དྲི་བ་དང་པོ་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས། ཨ་ནི་གུས་ཞབས་དང་ལྡན་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་དྲི་བ་དང་པོ་དེ་ག་རེ་ཞུ་ཡ་ཡིན་ལབ་ན། སྔས་མ་འདས་པའི་ལོ་འགའ་ཤས་སྔོན་ལ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན་པ་ཡོད། ངས་གཞིས་ཆགས་ཡོད་དོ་ཅོག་བསྐོར་ཚར་ཡིན། སློབ་གྲྭ་ཡོད་དོ་ཅོག་བསྐོར་ཚར་ཡིན། ཡིན་ན་ཝཱ་ར་ཎ་སི་ལ་ད་ལྟ་བར་དུ་ཐེངས་གཅིག་ཡང་སླེབས་མ་སོང་། ད་དེ་རིང་བཀའ་མོལ་འདི་གཞི་ནས་གསལ་བསྒྲགས་བཏང་ན་ཨ་ནི་འཚམ་པོ་ཞིག་འདུག་བྱས་ནས་ཞུ་ཡ་ཡིན། གཅིག་དེ་ཡིན། གཉིས་པ་འདི་གང་ཡིན་ཞུ་ཡ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་གིས་ནང་སྲིད་ལས་ཕྱི་སྲིད་གལ་ཆེ་བ་རྣམ་པ་འདྲ་ཞིག་མཐོང་གི་འདུག་ཕྱི་ལ་ཨ་ནི་བོད་དོན་ཁྱབ་བསྒྲགས་གཏང་ག་འགྲོ་ཡ་ཡིན། ཕྱི་རྒྱལ་ལུང་པ་ཁག་ལ་བོད་དོན་ཁྱབ་བསྒྲགས་གཏང་ག་འགྲོ་ཡ་ཡིན། ག་ས་ག་ལ་ཕེབས་བྱས་ཟམ་གདོང་རིན་པོ་ཆེ་གི་ནང་བཞིན་གྱི་ནང་སྲིད་དེ་ཉམས་པའི་གི་ཉམས་ཆག་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་སོང་ཙང་ངས་རྡོག་རྡོག་འདྲ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། དཔེར་ན། འདས་པའི་གི་ཟླ་བ་འགའ་ཤས་སྔོན་ལ་བོད་ནང་གི་ཛ་དྲག་གི་གནས་སྟངས་སྒང་ལ་སྤྱི་འཐུས་ལྷན་ཚོགས་དང་དཔལ་ལྡན་སྲིད་སྐྱོང་མཆོག་ད་དེ་འདྲས་བྱས་ནས་ང་ཚོའི་གི་གྲོས་ཚོགས་ར་བའི་ནང་ལ་ཚོགས་འདུ་ཚོགས་ཆེན་མང་པོ་ཞིག་འགྲོ་རེད། དེ་ཚོ་ཚང་མ་མི་མང་གཟིགས་བསྡད་རེད། གུས་ཞབས་དང་མེད་པའི་ཐོག་ནས་མི་མང་གི་བོད་མདོ་དབུས་ཁམས་གསུམ་གྱི་རེ་སྐུལ་བརྒྱབ་བྱས། འོ་ད་གང་སོང་རེད། ཨ་ཡོད་ནང་ཡིན་ད་ཡོད་ཚང་མ་རེ་བ་ཅིག་བརྒྱབ་ཡིད་ཆེས་ཅིག་བྱས་ཅིག་བསྐོས་བཞག་པ་རེད། དེའི་ནང་ལོགས་ལ་ལ་ལ་ཞིག་གིས་ཨ་ནི་གཏམ་བཤད་བྱེད་དུས་ལ་ལ་ཞིག་གཉིད་ལོག་ལ་ལ་ཞིག་གཏམ་བཤད་བྱེད་དུས་ཀ་ནི་ལ་ལ་ཞིག་ལངས་བྱས་ཕེབས་འགྲོ་གི་འདུག་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན། ངས་དངོས་གནས་ཚུལ་ཁོ་རང་བརྙན་འཕྲིན་ནང་ལ་མཐོང་སོང་། དཔལ་ལྡན་སྲིད་སྐྱོང་མཆོག་ལམ་སང་ཁོ་རང་མཁྲེགས་པོ་མེད་པའི་ཐོག་ནས་བཞེངས་བྱས་ཕེབས་འགྲོ་གི་འདུག་དེ་ཚོ་བོད་མི་རིགས་ཀྱི་བཟང་སྤྱོད་དང་འགལ་བའི་གི་རྣམ་པ་འདྲ་བོ་དང་། ཤེས་ཡོན་པ་ཡིན་པ། འོ་ང་ཚོའི་མི་མང་ངོས་ནས་འོས་འདེམས་བྱས་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་ཅིག་ལ་སྒེར་ཚུགས་མེད་པའི་རྣམ་པ་འདྲ་ཞིག་མཐོང་གི་འདུག་གཉིས་པ་དེ་དེ་ཡིན། གསུམ་པ་དེ་གང་ཡིན་ཞུ་ཡ་ལབ་ན། འོ་ང་ཚོའི་གི་ད་བོད་རྒྱ་ཞི་མོལ་ལབ་ཡ་ཅིག་འདུག་དེ་ངས་སུ་ཇཱ་སློབ་གྲྭར་བསྡད་པའི་སྐབས་ནས་དཔལ་ལྡན་སྲིད་སྐྱོང་ལ་དྲི་བ་ཅིག་ཕུལ་ཡིན། དེ་ཟམ་གདོང་རིན་པོ་ཆེའི་སྐབས་ནས་བོད་དང་རྒྱ་གཉིས་ཀྱི་དཀའ་རྙོག་སེལ་དུ་མེད་དུ་མི་རུང་བའི་ལག་ཆ་ལ་མ་སོང་ན་ཟམ་པ་དེ་ག་རེ་རེད་པས་ལབ་ན་བོད་རྒྱ་ཞི་མོལ་དེ་རེད་ཟེར། ད་ང་ཚོས་ང་རེ་ང་ཡིན་ན་ལབ་བསྡད་ཀྱི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་འདོད་ཀྱི་ཡོད་རེད། ད་ལྟ་ང་ཚོའི་ངོས་ནས་ཅིག་མི་སུ་ཅིག་གིས་ཡིན་རུང་བཙན་བྱོལ་ནང་ལ་ཁ་ནས་སྐད་ཆ་བཤད་ན་རེད། བོད་དོན་འཐབ་རྩོད་བྱེད་ཀྱི་ཡོད་ཟེར་བརྒྱ་བཤད་ན་སྟོང་བཤད་ན། གཙོ་བོ་དེ་བོད་ནང་གི་བདེ་སྡུག་སེལ་ཡ་དང་། བོད་གཞིས་ལུས་གཉིས་ད་ང་ཚོ་གི་མཉམ་འཛོམས་ཡོང་ཡ་དང་། དཔལ་ལྡན་སྲིད་སྐྱོང་མཆོག་སྲིད་སྐྱོང་མ་བཞེངས་སྔོན་ནས་ངས་རྒྱལ་བ་རིན་པོ་ཆེ་རྩེ་ཕོ་བྲང་པོ་ཏཱ་ལའི་མདུན་དུ་ཨ་ནི་གདན་ཞུ་བྱེད་ཡས་ཀྱི་དམ་བཅའ་བརྟན་པོ་བཞག་ཡིན་ཟེར། དེ་འདྲས་བྱས་བྱས་དཔལ་ལྡན་སྲིད་སྐྱོང་མཆོག་ལ་རྡོག་རྡོག་ཞུ་ཡ་དེ་གང་ཡིན་ལབ་ན། ད་ལོ་4་ཙམ་ལྷག་བཞག་བོད་རྒྱ་ཞི་མོལ་འདི་བྱེད་ཡས་ཀྱི་རྩིས་འགྲོ་མེད་པས། གོང་ས་མཆོག་རྩེ་ཕོ་ཏཱ་ལའི་མདུན་དུ་ཨ་ནི་ཞབས་སོར་འཁོད་ཡས་ཀྱི་འཁོད་ཐུབ་པའི་གི་ཁྱེད་རང་གི་གདན་ཞུ་བྱེད་ཐུབ་པའི་གི་གདེང་ཚོད་ཆེན་པོ་ཞིག་ཡོད་པས། ཨ་ནི་དེ་འདྲ་ཡིན། བཀའ་དྲིན་ཆེ། ཁྱེད་དྲི་བ་རྡོག་རྡོག་ཟེར་ཏེ་ལེབ་ལེབ་རེད་ཤག་ཞེས་ཞུ། གང་ཡིན་ཟེར་ན། ད་དེ་མཚན་ཉིད་རྩོད་མཁན་མང་པོ་ཞེ་དྲག་ཡོད་རེད་བ། དེ་ཡིན་དུས་གང་ད་ཁོ་རང་གོ་བ་དེ་དེ་རེད་ཤག་ཨ་ནི་ག་བ་ག་ས་ཐད་སོང་། ཨ་ནི་ཝཱ་ར་ཎ་སི་ཡོང་མ་སོང་ཟེར་ཡ་ཞིག་དེ་རེད་ཤག་ད་དེ་གང་ལྟར་མ་ལྟར་ག་བ་ག་བ་འགྲོ་དུས་ཁོ་གཅིག་མིན་ན་གཅིག་མཐའ་མ་དེ་ལྷག་གི་རེད་བ་ད། མ་རེད་པས་ལ། མགོ་གཅིག་བཙུགས་ཚར་བའི་ཤུལ་ལ་ཀ་མགོ་བཙུགས་ཤིག་ཨ་ཅིག་ཡོང་གི་རེད་མ་གཏོགས་གཅིག་པས་ཨ་དང་ཀ་མཉམ་དུ་འགྲོ་གི་མ་རེད་བ། དེ་ཡོང་དུས་ཁོ་ད་འགྲོ་ཡ་ཚང་མ་འགྲོ་ཡོང་དུས་གཅིག་ལྷག་ཡོང་དགོས་བ་རེད། ལྷག་ཡ་དེ་ཝཱ་ར་ཎ་སི་ལྷག་པ་རེད། ཡ་ཆེད་དུ་མངགས་ནས་ལྷག་རྒྱུ་རེད་ཟེར་ན་མ་རེད། ད་དེ་དགོས་ངེས་དགོས་ད་ངས་དགོས་པ་རྒྱུ་མཚན་མང་པོ་ཞུས་ཚར་ཡིན། སྔོན་མ་ཡོང་ཡ་བྱས་པ་རེད། དེ་ནས་དུས་འཁོར་དབང་ཆེན་སྐབས་ལ་ཡོང་ཡ་བྱས། དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་རེད། ཁ་སང་ཡོང་དུས་སྒང་ལ་སློབ་ཕྲུག་འདི་ལབ་པ་རེད། ཡིན་དེ་སྔ་ནས་ང་ཝཱ་ར་ཎ་སི་ལ་འབྲེལ་བ་ཡོད། འབྲེལ་བ་ཡོད་གཅིག་པོ་མ་རེད་ད། ཕལ་ཆེར་བརྩེ་བ་ཡོད། མེད་ན་བརྩེ་བ་མེད་ན། ག་ས། རང་ངོས་ལ་ཐབས་ཤེས་བྱས་ཅིག་འགྲོ་གི་མ་རེད་བ། ཡིན་ན་ཡང་ད་ད་ལྟ་འདི་གཅིག་པོ་མ་རེད། ང་ལ་ཁ་མཆུ་གཞན་དག་ཡོད་རེད། ཨི་ཐི་ཀ་ལྷག་སོང་ཟེར་གོ་རེད། ཨལ་བ་ཀུ་ཀི་ལྷག་སོང་ལབ་གོ་རེད། ད་ལྟ་ང་ལ་ཁ་མཆུ་དེ་འདྲ་ཡོད་རེད། ད་ལྷག་ངེས་ད་ང་ཚོ་སྲིད་སྐྱོང་ད་ལོ་60་ཡོང་ཡ་མི་འདུག་ང་ཚོ་རྗེས་ཕྱིན་ས་རེད་ཟེར་གོ་རེད། འདི་ཡོད་དུས་སྒང་ལ་འགྲོ་སྟངས་འདུག་སེ་རེད། ཡིན་ནའི་ཚང་མ་ལ་འགྲོ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། འདི་སོང་ཙང་མ་འགྲོ་ནའི་འགྲིག་གོ་རེད། ད་ཡིན་གཅིག་མིན་གཅིག་སྲིད་སྐྱོང་ཚང་མ་ལ་འགྲོ་དགོས་ཡ་ཡོད་མ་རེད། དེ་སྔ་བཀའ་བློན་ཁྲི་པ་ཨ་ནི་གཞིས་ཆགས་ཁག་ཚང་མ་སློབ་གྲྭ་ཁག་རྒན་གསོ་ཁང་ཚང་མ་འཛམ་གླིང་ཡོད་ལ་བོད་པ་ཡོད་ས་ཁག་ལ་ལས་ཡུན་མ་ཚར་སྔོན་ལ་མ་ཕེབས་པ་བྱུང་ཡོད་རེད། ཡང་ཟིང་ངེ་གང་ཡོད་མ་རེད་ད། ད་འགྲོ་ཡ་འགོ་བཙུགས་དུས་སྒང་ལ་ང་ཚོ་རྗེས་ལ་ལྷག་སོང་། ང་ཚོ་རྗེས་ལ་ལྷག་སོང་། ང་ཚོ་མཐའ་མ་ལྷག་སོང་། གལ་མི་འཛིན་ཡིན་ཟེར་ཁ་མཆུ་ཞིག་རང་བཞིན་སླེབས་ཡོང་གི་འདུག་བ། དེ་སོང་ཙང་ངས་ཁྱེད་རང་དྲི་བ་དེ་ལེབ་ལེབ་རེད་ཤག་ཟེར། གང་ཟེར་མགོ་གཅིག་བཙུགས་ཤག་མཇུག་ཡོད་ཡོད་པ་རེད་མ་རེད་པས་ལ། ད་ཨ་ཡི་ཀ་ཡི་ཡིན་ས་ཤུལ་ཨ་ཡོད་ཡོད་པ་རེད་བ། ད་དེ་ནས་ཕྱི་རྒྱལ་ཁག་ལ་མང་ང་འགྲོ་གི་འདུག་ནང་སྲིད་ཐུ་ཤོས་འགྲོ་གི་འདུག་ཁྱེད་རང་རྩིས་རྦད་ནོར་རེད། སྲིད་སྐྱོང་དེ་དགེ་ཕྲུག་འདུག་དགེ་ཕྲུག་ལ་ཁྱེད་རང་འདི་སྐད་ཆ་དྲིས་ན་འགྲིག་གི་རེད། ཕྱི་རྒྱལ་ལ་ག་ཚོད་འགྲོ་གི་འདུག་བརྒྱ་ཆ། རྡ་རམ་ས་ལ་ག་ཚོད་བསྡད་གི་འདུག་བརྒྱ་ཆ་ག་ཚོད་བསྡད་གི་འདུག་ལབ་ན་ངོ་མ་རྩིས་སྐོར་རེད། དེ་ནི་ཤེས་མཁན་ཡོད་ཙང་། བརྒྱ་ཆ་27ཕྱི་ལོགས་ལ་རེད། འདི་ཟེར་དུས་སྒང་ལ་བརྒྱ་ཆ་73རྡ་རམ་ས་ལ་ནང་ལོགས་བསྡད་ཀྱི་ཡོད་རེད་རྒྱ་གར་ལ། དེ་སོང་ཙང་ཨ་ནི་ཡང་རྩིས་དེ་མ་སྐོར། ཕྱི་གི་མཐོང་ཕྱོགས་དེ་རྐྱང་རྐྱང་གར་གསུངས་བསྡད་པ་ཡིན་ན་ཡང་ཝཱ་ར་ཎ་སི་མཐོ་སློབ་པ་ཉམས་ཞིབ་པ་ཉམས་ཞིབ་རང་བྱེད་ཀྱི་ཡོད་ས་མ་རེད། ཚོད་དཔག་རང་བྱེད་བསྡད་ཀྱི་ཡོད་ས་རེད་ཟེར་གྱི་རེད་ད། ཉམས་ཞིབ་གནང་དགོས་སྐོར་དང་པོ་སྐད་ཆ་དྲིས། ཨ་ནི་སྲིད་སྐྱོང་ག་འདྲ་རེད་འདི་འདྲ་ཟེར་གྱི་འདུག་བརྒྱ་ཆ་ག་ཚོད་རེད་ལབ་པ་ཡིན་ན་བརྒྱ་ཆ་དེ་མར་བཀོད་ནས་བཏང་ཡོང་གི་རེད་བ། བཏང་ཡོང་པ་ན་ཨ་ལས་བརྒྱ་ཆ་73རྒྱ་གར་ལ་ཡོད་པ་ཡིན་ན། མང་ང་དེ་རེད་དོ་བ། བརྒྱ་ཆ་དགོས་པ་ཡིན་པས་ཡིན་ནས་ཡང་ད་བརྒྱ་ཆ་73མང་ང་ཡིན་པ་རེད་བ། ད་ནང་བཞིན་ཨ་ནི་ཡང་ཕྱི་རྒྱལ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད། ཡིན་གཅིག་མིན་གཅིག་འགྲོ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་རྡ་རམ་ས་ལ་སླེབས་ཤིང་ངའི་གོ་གནས་དེ་སྲིད་སྐྱོང་རེད་རེད་ཡིན། དངོས་ཡོད་ལག་བསྟར་དེ་འཛིན་སྐྱོང་བྱེད་དགོས་ཀྱི་འདུག་ཁང་པ་རྒྱག་དགོས་འདུག་ཨར་པོ་རྒྱག་དགོས་ཀྱི་འདུག་རོགས་དངུལ་འཚོལ་དགོས་ཀྱི་འདུག་ལས་འཆར་ཚང་མ་ལ་དངུལ་དགོས་ཀྱི་འདུག་དངུལ་དེ་རྡ་རམ་ས་ལར་ཤིང་སྡོང་བཀོག་ཆོག་ཆོག་མི་འདུག་ད་ཕྱི་རྒྱལ་ལས་ཀ་འགྲོ་དགོས་ཀྱི་འདུག་ལ། རྣམ་པ་ཚོ་ཡིན་པ་ཡིན་ན་རོགས་དངུལ་འཚོལ་གྱི་ཡོད་པ་ཡིན་ཕྱི་རྒྱལ་ནས་ཡོང་གི་ཡོད་རེད་མ་གཏོགས་ད་དེ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན་ཙང་མང་ང་གནང་གི་ཡོད་རེད་མ་གཏོགས་རོགས་དངུལ་འཚོལ་དགོས་ཀྱི་རེད་བ། དེ་ཕྱི་རྒྱལ་འགྲོ་ལས་སླ་པོ་ཡོད་མ་རེད་ད། ང་བི་ཛི་ནེ་སི་ཀི་ལ་སི་ཕེབས་འགྲོ་གི་ཡོད་མ་རེད་ད། ཨི་ཀོ་ནོ་མི་ཀི་ལ་སི། ག་པར་ཡིན་ན་ཡ། ཆུ་ཚོད་15་16སླེབས་པ་དང་འབྱོར་བ་དང་ཕ་གིར་འགྲོ་བཞག་གི་ཡོད་རེད་ད། འདི་སོང་ཙང་ཕྱི་རྒྱལ་འགྲོ་ཟེར་དུས་ག་ཡང་ག་ཅི་ལས་སླ་པོ་མཐོང་གི་ཡོད་ཀྱི་རེད། ངས་ཁྱེད་རང་ལ་འདི་གནང་དང་ང་ཡུ་རོབ་ཚར་ཞིག་ལུང་པ་བདུན་ཉི་མ་10ནང་སྐོར་ར་བརྒྱབ་རེད། ཁྱེད་ལུང་པ་བདུན་ཉི་མ་10ནང་སྐོར་ར་བརྒྱབ་དང་ཐང་རང་ཆད་ཆད་ཧུ་ཧུ་ཟེར་ང་དོན་གཅོད་གསུམ་བརྗེ་པོ་བརྒྱབ་རེད། ང་ལས་བྱེད་བརྗེ་པོ་རྒྱག་དགོས་རེད། ཐང་ཆད་ཟེར་གོ་ང་ཐང་ཆད་ཡོད་མ་རེད། འགྲོ་དགོས་རེད། མི་དུས་ཚོད་ཐུང་ཐུང་ཅིག་ལ་སྐོར་ར་རྒྱག་འགྲོ་དགོས་རེད་བ། འདི་སོང་ཙང་ཨ་ནི་ཡང་ཕྱི་རྒྱལ་འགྲོ་ཟེར་དུས་སྒང་ལ་ལས་སླ་པོ་ཡོད་མ་རེད་ད། ཁག་ཤོས་དེ་ཡིན། དང་པོ་ལ་ནི་ང་ཕྱི་རྒྱལ་འགྲོ་ཡ་དེ་ཉོབ་ཤོས་དེ་ཡིན། ཐང་ཆད་རོགས་བྱེད་ཡོད་རེད། ཕ་གིར་སླེབས་དགོས་ཀྱི་རེད། སླེབས་བབས་པ་དང་ཚོགས་འདུ་ཚོགས་དགོས་ཀྱི་རེད། ཕ་གིར་ལ་ཞུ་ཞུ་ལ་ལ་བྱེད་དགོས་ཀྱི་རེད། རོགས་དངུལ་ཅིག་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་རོགས་གནང་། ལས་བྱེད་བྱེད་རོགས་གནང་། ཐུག་རོགས་གནང་ལབ་དགོས་ཀྱི་རེད། རྒྱ་མིའི་གནོན་ཤུགས་འདི་སྤྲད་དགོས་ཀྱི་རེད། བྱེད་དགོས་ཀྱི་རེད། ཡིན་ན་ཡང་ད་ག་རེ་བྱེད་ག་འགྲོ་དགོས་རེད་ཟེར་ན། ང་བཀའ་བློན་ཁྲི་པ་ནས་སྲིད་སྐྱོང་2011ཆགས་ཡོང་དུས་སྒང་ལ་ངེད་ཀྱི་གནས་བབ་འདི་བརྟན་པོ་ཡོད་མ་རེད། ད་གསལ་པོ་ཞིག་ད་སྲིད་སྐྱོང་ལ་སྲིད་སྐྱོང་མཁན་ཆགས་བསྡད་ཡོད་རེད་བ། གོང་ས་མཆོག་ཆིབས་བསྒྱུར་གནང་དུས་སྒང་ལ་རྗེས་འབྲེལ་གནང་དང་མ་གནང་ལ་གནས་ཚུལ་ག་ཚོད་ཡོད་རེད། ད་ང་ཕྱིན་བྱས་ང་ཕྱི་རྒྱལ་ཁག་མ་ཕྱིན་བྱས་རྒྱལ་ས་ཁག་ཕྱིན་བྱས་འབྲེལ་བ་མ་བཟོས་པ་ཡིན་པ་ཡིན་ན་མ་འོངས་པ་སྲིད་སྐྱོང་འཛུལ་ས་བསྡད་ས་མེད་པ་ཆགས་ན་དཔེ་བསགས་ཀྱི་རེད་བ། འདི་སོང་ཙང་རྒྱལ་ས་ཁག་ཕྱིན་བྱས་ཝ་ཤིང་ཊོན་ཌི་སི། བྷ་ར་སེལ་སི། ཊོ་ཀིའོ་ག་པར་ཕྱིན་བྱས་ད་ཕ་གི་གཞུང་ནང་གི་གནད་ཡོད་མི་སྣ་ཐུག་གྲོས་ཚོགས་འཐུས་མི་ཐུག་ལྟེ་གནས་ཁག་འདི་གའི་ཕྱིན་རྒྱབ་སྐྱོར་བྱས་བོད་དོན་ཁོ་ན་གོ་རྟོགས་སྤེལ་བ་ཡིན་ན་སྲིད་སྐྱོང་ད་ལྟ་ཡོད་ཤག་ད་ལས་ཁུངས་འདི་གསར་པ་ཡིན་ཙང་འབྲེལ་བ་དང་མ་སོང་ནས་ག་ཚོད་ཆེ་ཐུབ་པ་ཡིན་ན་ཡང་ག་ཚོད་མང་ང་བཟོ་ཐུབ་པ་ཡིན་པ་ཡིན་ནའི་མ་འོངས་སྲིད་སྐྱོང་ཕེབས་མཁན་ལས་སླ་ཡོང་གི་རེད་བ། གཞན་མིན་ང་རྡ་རམ་ས་ལ་བསྡད་བྱས་ལས་ཀ་བྱས་བྱས་ནང་སྲིད་འཛིན་སྐྱོང་བྱས་ལས་སླ་ཤོས་དེ་རེད། བྱས་པ་ཡིན་ན་རྡ་རམ་ས་ལ་བསྡད་བསྡད་བསྡད་བྱས་པ་ཕྱི་རྒྱལ་ནས་རྡ་རམ་ས་ལ་ཡོང་མཁན་ཡོད་མ་རེད་ད། ང་ཚོ་བོད་མི་སྒྲིག་འཛུགས་གཅིག་བྱེད་ཀྱི་གཉིས་བྱེད་ཀྱི་དེ་ག་རེ་བྱེད་དགོས་འདུག་ཞེས་དང་གོང་ས་མཆོག་བཀའ་དྲིན་བརྟེན་དེ་འདྲའི་འགའ་ཤས་ཡོང་གི་ཡོད་རེད་མ་གཏོགས་བོད་མི་སྒྲིག་འཛུགས་རང་བྱས་བྱས་རང་བཞིན་གྱི་ཚུར་ཡོང་བསྡད་མཁན་ཡོད་མ་རེད་ད། སློབ་ཕྲུག་གཅིག་གི་རོགས་དངུལ་འཚོལ་ཡ་ལ་ཡིན་པ་ཡིན་ན་ཡང་སྦྱིན་བདག་གི་ལས་ཁུངས་ལ་ཕྱིན་བྱས་ལག་པ་བཏང་བྱས་ཐུགས་རྗེ་གནང་ད་ལྟ་བར་དུ་ཕན་ཞེ་པོ་ཐོགས་སོང་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒན་ཕོགས་རྒྱག་ཡ་དེ་དཔེ་བཀའ་དྲིན་ཆེན་པོ་འདུག་མུ་མཐུད་གནང་རོགས་གནང་ལབ་བྱས་ལག་པ་བཏང་བྱས་ཁ་བཏགས་གཡོག་བྱས་ཞལ་ལག་མཉམ་དུ་མཆོད་བྱས་ཐུགས་རྗེ་གནང་ཞུ་ག་འགྲོ་དགོས་རེད་མ་གཏོགས་གཅིག་པས་ལས་ཆོག་ཆོག་ཡོད་མ་རེད་ད། དེ་གའི་ཚང་མ་ཕྱི་རྒྱལ་འགྲོ་བྱེད་དགོས་ཀྱི་རེད། དེ་སོང་ཙང་ད་ངས་ཞུས་པ་ནང་བཞིན་རེད། ཕྱི་རྒྱལ་དང་རྒྱ་གར་ལ་དབྱེ་བ་དབྱེ་རྒྱུ་ཡོད་མ་རེད། ང་ཚོ་སྐྱབས་བཅོལ་བ་རེད་བ། ཚང་མས་རྒྱབ་སྐྱོར་དགོས་ཀྱི་རེད། གོ་རྟོགས་སྤེལ་ཚང་མ་ལ་འགྲོ་དགོས་ཀྱི་རེད། དྲང་པོ་ལབ་ན་དངོས་གནས་རང་ཕྱི་རྒྱལ་འགྲོ་ཡ་དེ་ཐང་ཆད་ཤོས་གཅིག་དང་ཉོབ་ཤོས་གཅིག་རེད། འདི་ནས་ནང་སྲིད་འཐུས་ཤོར་ཕྱིན་ཤག་ད་ཡང་འདི་ཟམ་གདོང་རིན་པོ་ཆེ་སྐོར་མཚན་སྨོས་སོང་། དེ་འདྲ་སྨོས་ཀྱི་ཡོད་མ་རེད་བསམ་གྱི་འདུག་ངས་གང་ཟེར་ན་བཀའ་ཤག་དངོས་དང་བཀའ་ཤག་དེ་དང་དེ་སྔ་བཀའ་བློན་ཁྲི་པ་དེ་ནས་བཀའ་བློན་ཁྲི་པ་རང་བཞིན་གྱི་ངས་ལན་འདི་ལ་ལན་རྒྱབ་ཡོང་དུས་སྒང་ལ་ཡང་སྔོན་མ་ཅིག་མ་གནང་རྒྱུ་གནང་རྒྱུ་བཟོ་འདྲ་ཆགས་པ་ཡིན་ན་ཅི་ཡོད་མ་རེད། བཀའ་ཤག་དང་བཀའ་བློན་ཁྲི་པ་འགན་ག་རེ་ཟེར་ན་དེ་སྔ་བཀའ་ཤག་གནང་བཞག་རྒྱུ་འདི་མུ་མཐུད་ཀྱི་མཇུག་སྐྱོང་ཡ་འདི་ཕྱི་ལ་བཀའ་ཤག་ཡོད་མཁན་འདི་འགན་རེད། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ནས་འགྲོ་ཡ་རེད་མ་གཏོགས་གཅིག་པས་དེ་སྔ་འདི་གནང་ཞིང་དེ་སྔ་འདི་གནང་མི་འདུག་ད་ངས་ལན་རྒྱབ་ཡོང་དུས་སྒང་ལ་རང་བཞིན་གྱིས་དེ་སྔ་མ་གནང་རྒྱུ་གཅིག་དང་ངས་གནང་རྒྱུ་བཤད་དགོས་ངེས་བཟོ་འདྲ་ཆགས་ཀྱི་འདུག་བ། ད་འདི་བཤད་ན་ང་ཡང་བདེ་པོ་ཅི་ཡང་ཡོད་མ་རེད། བཤད་ན་ལན་པོ་ཅི་ཡང་ཡོད་མ་རེད། འདི་མ་རེད་བ། འདི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཧ་ལས་པའི་སྐུ་ལས་བསྐྱོན་བྱས་རྦད་ཁོ་རང་མཛད་འཕྲིན་ཡག་ཐག་བྱུང་བ་རེད། དེ་ཝཱ་ཎ་མཐོ་སློབ་ལ་བྱུང་བ་རེད། བོད་མི་སྒྲིག་འཛུགས་ཅིག་འདི་བརྗོད་མ་དགོས་པ་རེད། ད་དེ་མཇུག་སྐྱོང་བྱས་ང་ཡང་མུ་མཐུད་མཁན་ཡིན་བསམ་བྱས་ཨ་ནི་བཀའ་སློབ་ལམ་སྟོན་ཞུས་བྱས་བཀའ་བསྡུར་གནང་གིན་གནང་གིན་འགྲོ་བཞག་དགོས་རེད་མ་གཏོགས་གཅིག་པས་ཨ་ནི་སྔོན་མ་རེད་ཤག་ང་ཚོ་བཞིན་འདི་གང་ཟག་ བཀའ་མོལ་གནང་ནའི་ཡག་པོ་ཡོད་མ་རེད། དྲི་བ་བཀོད་ནའི་ཡག་པོ་ཡོད་མ་རེད། དེ་ཁྱད་མཚར་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ནང་སྲིད་ཀྱི་འཐུས་ཤོར་ག་པར་འགྲོ་གི་ཡོད་རེད། ནང་སྲིད་ང་ཚོ་Tibetan Rehabilitation Policy Act 2014། བཙན་བྱོལ་ཡོད་ངེས་ཀྱི་བོད་མི་གི་གནས་བབ་མེད་པ་ད་ལྟ་བར་དུ་ག་རེ་རེད། ང་ཚོ་ཕྱི་རྒྱལ་བ་རེད་པས། སྐྱབས་བཅོལ་བ་རེད་པས། ལས་ཀ་བྱེད་ཆོག་གི་ཡོད་རེད། བྱེད་ཆོག་གི་ཡོད་མ་རེད། འཚོ་བ་སྐྱེལ་ཆོག་གི་སྐྱེལ་ཆོག་གི་ཡོད་མ། ཚོང་རྒྱབ་ཆོག་གི་ཆོག་གི་ཡོད་མ་རེད། སྨན་པ་ཡིན་པ་ཡིན་ནའི་སྨན་ཁང་ཀི་ལི་ནིག་ཕྱེ་ཆོག་གི་ཕྱེ་ཆོག་གི་མེད། གསལ་པོ་མེད་པ། ད་Tibetan Rehabilitation Policy 2014 2014ནས་གནས་བབ་གསལ་པོ་ཆགས་དབུས་གཞུང་ཐོག་ནས། ད་Karnataka Rehabilitation Policy, Himachal Rehabilitation Policy, Uttarakhand Rehabilitation Policy ཡང་ཁ་སང་ང་ལ་དྭགས་ཕྱིན་བྱས་Jammu and Kashmir Rehabilitation Policy འདི་བྱས་པ་ཡིན་ན་བོད་པའི་གི་ས་ཆ་དང་པོ་ལིས་ནས་བྱས་བྱས། ལས་ཀ་བྱེད་ཆོག་དང་མ་ཆོག་ནས་བྱས་བྱས་ཚང་མ་ཐོན་ཡོང་གི་རེད། བོད་པ་ལ་སི་ཀིམ་ག་རེ་རེད་ག་རེ་རེད། ད་འདི་ལས་ལྷག་སྲིད་ཇུས་གལ་ཆེ་ནང་སྲིད་རེད། ད་གཞིས་ཆགས་ཁག་ལ་འདི་ལས་ལྷག་བྱུང་ཡོད་མ་རེད། ད་བཤད་ན་ལེན་པོ་ཡོད་མ་རེད་མ་གཏོགས། དཔེར་ན་བན་དར་གཞིས་ཆགས་རེད་པ། ང་ཚོ་ཡོངས་གྲགས་བཤད་བསྡད་ཡོད་རེད། ཏེ་སིལ་དར་ལས་ཁུངས་ལ་བན་དར་གཞིས་ཆགས་ག་རེ་ཧ་གོ་ཡོད་པས། ཤིང་ནགས་རང་རེད་ད་ད་ལྟ། ར་བང་ལ་གཞིས་ཆགས། ཀོ་ལེ་གལ་གཞིས་ཆགས། ཏེ་སིལ་དར་ལས་ཁུངས་ལ་གཞིས་ཆགས་ཡོད་མ་རེད་ད། ང་ཚོ་ལབ་རེད་བ། वहाँ पे གཞིས་ཆགས་རེད་ལ། कहाँ है, यहाँ तो जंगल है ཟེར། जंगल नहीं है། ང་ཚོ་ཕ་གི་དེ་ལོ་གཉིས་ལོ་20་30འགྲོ་གི་ཡོད་རེད་ད་ཟེར་དུས་སྒང་ལ་ཇང་གལ་རང་རེད། ཨོ་རི་ས་གཞིས་ཆགས་ལ་དཀའ་ངལ་བྱུང་སོང་བ། མའོ་པ་ཏི་དང་། བོད་པ་ས་ཆ་ཟ་ག་ལས་རྙོག་དྲ་ཆེན་པོ་བྱུང་སོང་བ། ཏེ་སིལ་དར་ལས་ཁུངས་ཁྲིམས་ཁང་ཕྱིན་པ་ནས་ཉང་ཡང་རང་རེད་ད། ཁྲིམས་མཐུན་ཡིག་ཆ་མེད་པ། ད་འདི་གས་ཚང་མ་ཁྲིམས་མཐུན་ཡིག་ཆ་བཟོ་དགོས། རྣམ་པ་ཚོ་གསན་ཡོད་ཀྱི་རེད། མོན་གྷོ་གཞིས་ཆགས་སྐད་གྲགས་ཆེན་པོ་ཞེ་དྲག་ཆེན་པོ་ཞེ་དྲག་རེད་བ། ཟླ་ཉིན་ཕྱི་ཟླ་12ལ་གཞི་ནས་Karnataka Rehabilitation Policy བརྒྱུད་བྱས་མོན་གྷོ་གཞིས་ཆགས་སེ་ཊི་ལའིཊ་སར་ཝེ་བྱས་བྱས་ཏེ་སིལ་དར་ལས་ཁུངས་ལ་གཞིས་ཆགས་གཏན་འབེབས་ཆགས་བསྡད། ད་ས་བཀྲ་ནང་ལ་ཤིང་གང་ས་ཤིང་སྡོང་ཆུ་རྡོ་ས་ཞིང་ཚང་མ་ཚད་བརྒྱབ་ཡོད་རེད། ད་ཧུན་སུར་གཞིས་ཆགས་ཉེ་ཆར་ཆགས་ཚར་རེད། ད་ལོ་50ང་གྲངས་འགྲོ་བ་རེད་ད། ང་ལ་དྭགས་སྔོན་མ་འགྲོ་དུས་ཁོ་ལ་ཏེ་སིལ་དར་ས་བཀྲ་ད་ཕར་ཞིག་སར་ཝེ་ནམ་བར་གི་མི་འདུག་ད་ཁྲིམས་རྩོད་པ་གླ་བྱས་སི་རི་ན་གར་རྒྱུག་ལབ་བྱས་ཁྲིམས་རྩོད་པ་ཕྱིན། ད་ཉེ་ཆར་ས་བཀྲ་སར་ཝེ་བྱས་ཚར་ཟེར་བྱས་ཏེ་སིལ་དར་གི་ད་ལྟ་དེབ་སྐྱེལ་བྱེད་རྒྱུ་རེད་ད། ད་གཞིས་ཆགས་གནས་སྟངས་འདི་འདྲས་རེད་ད། ད་འདི་གས་ཚང་མ་ཁྲིམས་མཐུན་བཟོས་བྱས་བརྟན་པོ་ཆགས་ཡོང་གི་རེད་ད། བོད་པ་ཚང་མ་གནས་བབ་ག་རེ་རེད་བརྟན་པོ་ཆགས་ཡོང་གི་རེད། སི་ཀིམ་ཚང་མ། འདི་ཟིན་ནང་དུ་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་ད་2011ལ་རེད་ད། བ་ཇེཊ་འདི་ག་ཚོད་རེད་མཁྱེན་གྱི་ཡོད་པས། ཕལ་ཆེར་ས་ཡ་1114རེ་ཅིག་རེད། དེ་འདྲ་ཅིག་རེད། ད་ལོ་བ་ཇེཊ་མཁྱེན་གྱི་ཡོད་པས། ས་ཡ་2043ཡིན་ས་ཡོད། ལོ་དྲུག་ནང་ལ་ཌ་བལ་ཆགས་ཏེ་བོད་མི་སྒྲིག་འཛུགས་བ་ཇེཊ། དངུལ་ཕྱི་ལོགས་ཐབས་ཤེས་བྱས་བྱས་ག་པར་བཏང་གི་ཡོད་རེད། གཞིས་ཆགས་ཁག་ལ། སློབ་གྲྭ་ཁག་ལ། སྨན་ཁང་ཁག་ལ་བཏང་གི་ཡོད་རེད་བ། མཐུན་རྐྱེན་ཐོག་ནས་རྦད་དེ་ཡག་ག་བྱེད་དགོས་ཟེར། བ་ཇེཊ་ཌ་བལ་ཆགས་དགོས་རྒྱུ་མཚན་ད་ག་རང་རེད་བ། དངུལ་རྩིས་ཐོག་ནས་རེད་ད། དེ་འདི་གའི་ཚང་མ་ཡང་གྲོས་ཚོགས་ཁྱེད་གཟིགས་ཀྱི་འདུག་བ། གྲོས་ཚོགས་དངུལ་རྩིས་ནང་ལ་ཡོད་པ་རེད་ད། ལགས་འོང་། ཨ་ནི་ད་ཁྱེད་རང་འདི་གཟིགས་སོང་། ད་ཡང་གྲོས་ཚོགས་ནང་ལ་བཟང་སྤྱོད་རྒྱས་ཀྱི་ཡོད་རེད། བཟང་སྤྱོད་ཁྱེད་རང་ཚད་ཅིག་འདུག་བ། སྲིད་སྐྱོང་གྲོས་ཚོགས་ལངས་ཕྱིན་བཟང་སྤྱོད་རྒྱས་པ་རེད་ས། དེ་སྔ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཞེངས་ནས་ཕེབས་པ་རེད། དེ་མིན། Parliamentary proceeding རང་ལ་ལངས་ནས་འགྲོ་ཆོག་གི་རེད་ད་མི། རེད། མང་དྲགས་ན་སྐྱོན་ཡོད་རེད་མ་གཏོགས་རྒྱ་གར་ལ་མང་པོ་བྱེད་ཀྱི་འདུག་རྒྱ་གར་ག་ཚོད་ལངས་འགྲོ་གི་འདུག་ལངས་ཡག་གི་ཐོབ་ཐང་ཡོད་ཙང་། འགྲོ་སྟངས་འགྲོ་ལུགས་ཡོད་ཙང་ལངས་ཀྱི་ཡོད་རེད་མ་གཏོགས། ད་ལངས་ཀྱི་ཡོད་མ་རེད་ད། འདི་ག་གསལ་བཤད་བྱས་ཚར་ཡིན། མ་ལངས་སྔོན་ལ། ཚོགས་གཙོ་ལ་ཞུས་ཚར་བཞག་པ་ནི་ང་ཚོ་དེ་འདྲ་དེ་འདྲ་བྱུང་བ་ཡིན། དེ་འདྲ་བྱུང་ལངས་འགྲོ་གི་རེད་ད། ཨ་ནི་ང་ཚོ་དཔལ་འབྱོར་བཀའ་བློན་དེ་འོས་བསྡུ་གི་དེ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོགས་གཙོ་རེད། འགན་ཆ་ཚང་སྤྲད་ན་མོ་བརྡབ་གསིག་གཏོང་ན་འགྲོ་གི་མ་རེད་ད་བྱས་བྱས་དཔལ་འབྱོར་བཀའ་བློན་གྱི་ཡིན་པ་ཡིན་ན་ཡང་འོས་བསྡུ་གི་སྒྲིག་གཞི་གི་ཚོགས་ཆུང་གི་དྲུང་ཆེ་ལ་ཆ་ཚང་སྙན་སེང་ཞུས། ཨ་ནི་ཚོགས་གཙོ་ལ་ནི་ཐེངས་གཉིས་ང་རང་རང་ཞལ་པར་ཕུལ། དེ་འདྲ་དེ་འདྲ་བྱེད་དགོས་རེད། ང་ཚོ་རྣམ་འགྱུར་ཞིག་སྟོན་གྱི་ཡོད། གང་ཟེར་ན། བཀའ་ཤག་དང་འོས་བསྡུ་ལྷན་ཁང་གི་སྒྲིག་གཞི་གི་ཟིན་བྲིས་ཅིག་ཡོད་རེད། འོས་བསྡུ་གི་སྒྲིག་གཞི་ཟིན་བྲིས་ཅིག་གྲོས་ཚོགས་ནས་ཚོགས་ཆུང་གི་ཟིན་བྲིས་ཅིག་ཡོད་རེད་ད། བཀའ་ཤག་དང་འོས་བསྡུ་ལྷན་ཁང་གི་ཟིན་བྲིས་འདི་འོས་བསྡུ་ཐེངས་གཅིག་བླུགས་ཟེར་དེ་རེད། རེད་བ། མཐའ་མ་དེ་ལ་ཡོང་ཡས་འདི་ཐེངས་གཉིས་བླུགས་དུས་ཚོད་ཐུང་རུ་བཏང་མཁན་དེ་སླེབས་པ་རེད། ད་བཀའ་ཤག་དང་འོས་བསྡུ་ལྷན་ཁང་གི་ཐོག་མ་ཚོགས་ཆུང་བསྐོ་དགོས་ཡ་ཁོ་རང་ཐེངས་གཅིག་བླུགས་ཡ་ཆེད་དུ་ཟིན་བྲིས་ཁུངས་པ་རེད། ད་འདི་སླེབས་ཀྱི་ཁོ་རང་མི་འདུག་གྲོས་ཚོགས་ལ། འདི་སོང་ཙང་ང་ཚོ་རྣམ་འགྱུར་སྟོན་གྱི་ཡིན། ངོ་རྒོལ་མ་རེད་ད། བཟང་སྤྱོད་གང་ཕྱིན་རྒྱལ་གྱི་མ་རེད་བ། དེ་མིན། རྣམ་འགྱུར་སྟོན་ཆོག་གི་རེད་བ། རྣམ་འགྱུར་སྟོན་པ་རེད། དེ་སྔ་བཀའ་བློན་ཁྲི་པ་གིས་རྣམ་འགྱུར་སྟོན་གནང་བྱས་བཞེངས་བྱས་ཕེབས་ཡོད་རེད། ཡང་དེ་སྔ་གི་གང་ཟག་དེ་སྔ་དེ་ལ་བཟང་སྤྱོད་བྱས་བཞེངས་ནས་ཕེབས་པ་ཡིན་ནའི། ད་ལྟ་བཀའ་ཤག་གི་ལངས་འགྲོ་དེ་བཟང་སྤྱོད་རྒྱས་པ་ག་འདྲ་ཤར། ཁྱེད་རང་བཟང་སྤྱོད་ལེབ་ལེབ་རེད་དོ་ཡང་། དེ་སོང་ཙང་མ་རེད། བཀའ་མོལ་གནང་དུས་ཁོང་ལ་རྒྱ་ཆེན་པོ་ཆ་ཚང་མཁྱེན་པའི་ཐོག་ནས་གནང་ན་རེད་བ། ཨ་ནི་ཁོ་ཡང་ ལན་དེ་ལ་དབྱིངས་འདྲ་བོ་ཅིག་ཡོད་རེད། དྲི་བ་དེ་ལ་བཅུད་འདྲ་བོ་ཅིག་ཡོད་རེད། ཡང་ཆོབ་འདྲ་ལངས་བཟོ་འདྲ་བོ་ཅིག་ཡོད་རེད་བ། དང་སོ་ཡང་འགའ་ཤས་ཟེར་མཁན་དེ་འདྲ་འདུག་རྡ་རམ་ས་ལ་ལ་ད་དང་སོ་བཀའ་ཤག་འདི་གི་བོད་དབྱིན་ཇི་ཡོད་མ་རེད་ད། བོད་སྐད་ལ་དབྱེ་གི་ཡོད་མ་རེད། ཡི་གེ་ཚང་མ་དབྱིན་ཇི་ཡར་མར་བཏང་བཏང་གོ་མ་རེད། ད་99%བོད་ཡིག་རང་འགྲོ་བསྡད་གོ། དེ་སྔ་ནང་བཞིན་ལས་ཁུངས་ཚང་མ་ཡིག་འབྲེལ་བོད་ཡིག་རང་འགྲོ་བསྡད་གོ་རེད། དེ་འདྲའི་ཅིག་འུར་ཅིག་ཡོད་རེད་བ། ངས་ལབ་སོང་། ད་ངས་མ་ས་ལ་ཆད་ཐག་ཆོད་རྒྱག་ན་ཁ་ཚིག་རོ་གྲོད་ཁོག་ན་ཨལ་སར་ན་རོ་རེད། ཆོ་ཅི་ཡོད་མ་རེད། ཡིན་པ་འདི་གསུངས་བྱས་ཕེབས་བཞག་ན་ཨ་ནི་ཡག་ཤོས་བཟོ་འདྲ་བོ་བྱས། བོད་རྒྱ་འབྲེལ་མོལ་ཐོག་ནས་དེ་སྔ་ཡང་བཀའ་ཤག་ཞུ་མྱོང་ཡོད། གོང་ས་མཆོག་དབུ་བཞུགས་ཡོད་ཡོད་བར་དུ་བོད་རྒྱ་འབྲེལ་མོལ་སྒང་ལ་ཐུགས་སྣང་ཆེ་ཤོས་གནང་མཁན་གོང་ས་མཆོག་ལས་ལྷག་ཡོད་མ་རེད། ཡོད་རེད་བ། དེ་སྔ་ཡང་བྱུང་བཞག་པ་དེ་གོང་ས་མཆོག་བཀའ་དྲིན་བརྟེན་བྱུང་བཞག་པ་རེད་ད། དེ་སྔ་བཀའ་ཤག་དེ་འདྲ་བཀའ་ཤག་གསུང་རྒྱུ་ཡོད་མ་རེད། གོང་ས་མཆོག་གི་སྐུ་ཚབ་ཕེབས་བྱས་བཀའ་མོལ་གནང་གི་ཡོད་རེད། རྒྱ་ནག་གཞུང་ཡིན་ན་གོང་ས་མཆོག་སྐུ་ཚབ་མཉམ་དུ་བཀའ་མོལ་གནང་གི་ཡོད་རེད། གོང་ས་མཆོག་དབུ་བཞུགས་ཡོད་བར་དུ་བོད་རྒྱ་འབྲེལ་མོལ་གྱི་འཐུས་ཤོར་འགྲོ་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་ཞུ་གི་ཡོད་མ་རེད། དེ་ག་ནས་ནང་ཆོས་བྱེད་མཁན་ཚོང་པ་བྱེད་མཁན་ཁོང་ཚོ་བོད་རྒྱ་འབྲེལ་མོལ་ཁོངས་ནས་འབྲེལ་བ་ཡོང་བསྡད་ཀྱི་ཡོད། དེ་སྔ་ལྷག་མེད་ནས་དེ་སྔ་ནང་བཞིན་ཡོང་བསྡད་ཀྱི་ཡོད་ཞེས་ཞུ་བསྡད་ཀྱི་ཡོད་རེད། ང་ཚོ་ཡིན་པ་ཡིན་ནའི་ཨ་ནི་སྐུ་ཚབ་མཚམས་བཞག་ཡ་དེ་བཀའ་ཤག་སྔོན་མ་སྐབས་ལ་མཚམས་བཞག་པ་རེད་ད། དེ་ཡང་མཁྱེན་དགོས་དཔེ་གལ་ཆེན་པོ་རེད། 2010གི་སྤྱི་ཟླ་དང་པོ་ལ་སྐུ་ཚབ་གཉིས་མཐའ་མ་ཕེབས་པ་རེད། 2010གི་མཐའ་མ་ཕེབས་ཚར་བའི་གཞུག་གུ་ལ་2012ཀྱི་སྤྱི་ཟླ་དྲུག་པ་ལ་སྐུ་ཚབ་གཉིས་དགོངས་པ་ཞུས་པ་རེད། དེ་ཡིན་དུས་2010གི་སྤྱི་ཟླ་དང་པོ་ནས་2012ཀྱི་སྤྱི་ཟླ་དྲུག་པ་བར་དུ་ལོ་གཉིས་དང་ཕྱེད་ཀ་ལ་སྐུ་ཚབ་ད་ག་རང་རྣམ་པ་གཉིས་རྒྱ་ནག་ལ་ཕེབས་ཐུབ་ཡོད་མ་རེད། བཀའ་ཤག་སྔོན་མ་སྐབས་རང་རེད་ད། ང་2011གི་སྤྱི་ཟླ་ལྔ་པའི་ནང་རྡ་རམ་ས་ལ་ཡོང་བའི་སྐུ་ཚབ་རྣམ་པ་གཉིས་ཕེབས་སོང་། དེ་སྔ་བཀའ་ཤག་སྲིད་བྱུས་འདི་རེད། ང་ཚོ་མུ་མཐུད་ནས་འབྲེལ་བ་གནང་དགའ་སོང་། གནང་རོགས་གནང་། ཡིན་གཅིག་མིན་གཅིག་ཕེབས་རོགས་གནང་། དེ་སྔ་བཀའ་ཤག་སྲིད་བྱུས་ད་ག་མཇུག་སྐྱོང་དགོས་ཀྱི་ཡོད་རེད། ཡང་སྤྱི་ཟླ་བརྒྱད་པ་དམ་འབུལ་ཕུལ་བའི་སྐབས་སྐུ་ཚབ་རྣམ་པ་ཡང་བསྐྱར་མཇལ་སོང་། ད་ཁྱེད་རང་ཚོ་འགན་གསར་པ་འཁྱེར་དགོས་ཡོད་རེད། ག་རེ་བྱེད་དགོས་རེད། དེ་སྔ་ཕེབས་ཡོད་རེད། ད་ལྟ་ཕེབས་རྐྱང་གནང་རོགས་གནང་། བྱས་བྱས་2012ཀྱི་སྤྱི་ཟླ་དྲུག་པ་ལ་ད་ང་ཚོ་ལོ་གཉིས་དང་ཕྱེད་ཀ་2010གི་སྤྱི་ཟླ་དང་པོ་ནས་རེད་ད། ལོ་གཉིས་དང་ཕྱེད་ཀ་འབད་བརྩོན་བྱས་པ་ཡིན། ད་ཕེབས་ཐུབ་ཀྱི་མི་འདུག་བོད་ལ་གནས་ཚུལ་སྡུག་རུ་འགྲོ་གི་འདུག་དགོངས་པ་ཞུ་གི་ཡིན་ཟེར་དུས་སྒང་ལ་ད་ཨ་ནི་དགོངས་པ་འཁྲོལ་བ་རེད། འདི་རེད་མ་གཏོགས་གཅིག་པའི་ཡང་ག་ཚོད་དགོས་རེད། ད་ལྟའི་བཀའ་ཤག་གི་སྐུ་ཚབ་ཕེབས་མ་ཐུབ་པ་དང་དེ་སྔ་བཀའ་ཤག་སྐུ་ཚབ་ཕེབས་པ་རེད་ཟེར་ན་དེ་སྔ་བཀའ་ཤག་སྐུ་ཚབ་ཏན་ཏན་ཕེབས་པ་རེད། ཡིན་ན་མཐའ་མ་མཚམས་འཇོག་འདི་2010གི་སྤྱི་ཟླ་དང་པོ་རེད་ད། དེ་ལོ་གཉིས་དང་ཕྱེད་ཀ་སྐུ་ཚབ་རྣམ་པ་གཉིས་རང་ད་ཕེབས་ཐུབ་ཀྱི་མི་འདུག་དགོངས་པ་ཞུ་གི་ཡིན་ཞེས་བྱས་མཚམས་དེ་བཞག་བསྡད་ཡོད་རེད། འདི་ཡོང་དུས་སྒང་ལ་ནི་ང་ཚོ་ག་ཚོད་དགོས་རེད། སྐུ་ཚབ་རྣམ་པ་གཉིས་ཏན་ཏན་རང་ཨ་ནི་ཕེབས་ཐུབ་ཡག་གི་ང་ཚོའི་གི་ག་ཚོད་དགོས་རེད། སྐུ་ཚབ་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་དགོས་ཤིན་ཏུ་གལ་ཆེན་པོ་ཞིག་ད་རེད། འདི་ལ་གདེང་སྤོབས་ག་ཚོད་ཡོད་ཟེར། གདེང་སྤོབས་ཡོད། དང་པོ་ལ་གདེང་སྤོབས་ཆེ་ཤོས་དེ་བོད་རྒྱ་འབྲེལ་མོལ་སྒང་ལ་ཡོད། ད་ངེད་རང་ངའི་དགེ་བཤེས་ངག་དབང་བསམ་གཏན་ཞུས་བསྡད་པས། ང་ཨ་རི་ལ་ཡོད་པའི་ཧར་ཝར་ལ་ཡོད་པའི་སྐབས་ལ་ངས་སློབ་སྦྱོང་བྱེད་ཡག་དང་འབད་བརྩོན་བྱེད་ཡག་གཙོ་བོ་འདི་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡག་སྒང་ངས་བྱས་བསྡད་པ་རེད། ཆབ་སྲིད་སློབ་སྦྱོང་བྱེད་ག་ཕྱིན་མེད། འཛིན་སྐྱོང་སློབ་སྦྱོང་བྱེད་ག་ཕྱིན་མེད། ཨ་རི་ལ། ང་གཙོ་བོ་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡག་དེ། རྒྱ་མིས་ང་བརྒྱ་ཕྲག་མང་པོ་སྟོང་ཕྲག་ཐུག་ཡོད་རེད་ཟེར་ན་འགྲིག་གོ་རེད། བོད་ནས་ཡོང་མཁན་བརྒྱ་ཕྲག་མང་པོ་ཐུག་བྱས་རྒྱ་ནག་སྒང་རང་ལ་ང་ཧར་ཝར་ལ་སྐད་ཆ་དྲིས་ན་ད་East Asian Legal Studies, Fairbank Center, Yenching Center, Asia Center འདི་གས་ལ་ཚོགས་འདུ་མང་ཤོས་འགྲོ་གི་ཡོད། South Asia Center ལ་ཞེ་དྲག་འགྲོ་གི་མེད། Harvard Kennedy School ད་གཞུང་དང་འབྲེལ་བའི་རེད་ད། དེ་ལ་འོས་བསྡུ་ལས་ཀ་ལ་ཀ་འཛིན་གྲྭ་གཅིག་གཉིས་ལས་ཀ་ཕྱིན་མ་གཏོགས་མང་ང་འགྲོ་གི་མེད། ང་མང་ཆེ་རྒྱ་ནག་སྒང་སློབ་སྦྱོང་བྱེད་བསྡད་པ་རེད། ད་ལས་དང་བསོད་ནམས་ཟེར་མཁན་དེ་རེད་འདུག་བ། ང་སློབ་སྦྱོང་དངོས་གནས་བྱེད་རྒྱུ་འདི་ད་ལྟའི་ཆ་ལ་རྒྱ་ནག་གཞུང་བརྟེན་བྱས་བྱས་ཐད་ཀར་བེད་སྤྱོད་ཞེ་དྲག་བཏང་ཡ་རག་གོ་མ་རེད། ཡིན་ན་ཡང་ད་ལས་དང་བསོད་ནམས་ལ་ཡོད་པ་ཡིན་ན་ང་རང་མི་ཚེ་རང་རེད། ད་སློབ་སྦྱོང་ད་ག་རང་འབད་བརྩོན་ད་ག་རང་ང་བྱས་བྱས་ཁྲ་ལེ་ཕྲན་བུ་ཤེས་པ་འདི་འཛིན་སྐྱོང་དང་ཆབ་སྲིད་དང་དཔལ་འབྱོར་འདུ་འགོད་དུ་བྱས་པ་ཡིན་ན་བོད་རྒྱ་འབྲེལ་མོལ་སྒང་ལ་ངས་ཡག་ཤོས་ཤེས་ཀྱི་ཡོད། ང་རང་ཚེ་ཚད་རེད་ད། ཡག་ཤོས་སྦྱངས་ཡོད། ཡག་ཤོས་ཤེས་ཀྱི་ཡོད། ཡིན་ནའི་ད་འདི་བེད་སྤྱོད་བཏང་ཡའི་གོ་སྐབས་དེ་རག་དགོས་ཀྱི་ཡོད་རེད་བ། འདི་སོང་ཙང་ད་ད་ལོའི་ལོ་གཞུག་ལ་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ཁོང་ཚོ་སྐབས་19པའི་ཚོགས་འདུ་ཚོགས་ཀྱི་རེད། འདི་ལ་ཨ་ནི་རྒྱ་ནག་འགོ་ཁྲིད་འཕོ་འགྱུར་འགྲོ་གི་རེད། འདི་ནང་ནས་ད་ལི་ཁེ་ཆིང་སྲིད་བློན་མུ་མཐུད་གནས་ཀྱི་རེད་གནས་ཀྱི་མ་རེད། ཝང་ཅི་ཤིན་དང་ཞི་ཅིན་ཕིང་བར་ལ་རྙོག་དྲ་ཆེན་པོ་ཞིག་ལངས་ཡོང་གི་ཡོད་རེད། འདི་བྱས་པ་ནས་ག་རེ་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་དུས་སྒང་ལ་འགོ་ཁྲིད་མི་བདུན་སུ་སླེབས་ཀྱི་རེད། དེ་ནས་མི་23སུ་སླེབས་ཀྱི་རེད། དེ་Standing Committee, Politburo and Central Committee དེ་གང་ཟག་ཁོ་རང་ཚོ་མི་100ལྷག་ཙམ་ཡོད། འདི་གས་སུ་སུ་སླེབས་ཀྱི་རེད། འདི་གས་ཁང་ཆ་ཚང་ཞིབ་འཇུག་བྱས་བྱས་འགྲོ་དང་འགྲོ་བཞིན་པ་རེད། དོ་སྣང་ཆེ་ཤོས་འདི་སྒང་ལ་ཡོད་རེད། སྙིང་དོན་ཞུ་ཡ་ལ་གོང་ས་མཆོག་དབུ་བཞུགས་ཐོག་བོད་རྒྱ་འབྲེལ་མོལ་སྒང་ལ་འཐུས་ཤོར་རྩ་ནས་འགྲོ་གི་མ་རེད། འབད་བརྩོན་ཤུགས་ཆེ་ཤོས་དེ་སྔ་ནས་ཐུགས་སྣང་ཆེ་ཤོས་གནང་དགོས་པ་རེད། ང་ཚོས་ད་ལྟ་གནང་དང་གནང་མུས་རེད། འདི་གོ་སྐབས་དེ་འདྲ་བྱུང་བ་ཡིན་ན་ཏན་ཏན་རང་། ཡིན་ནའི་གདེང་ཚོད་ཡོད་ཟེར་ན་གདེང་ཚོད་ཡོད་པ་ཡིན་ལགས་འོང་། ང་འཛིན་སྐྱོང་མ་སྦྱངས་པར་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་པ་ཡིན་ན་བོད་རྒྱ་འབྲེལ་མོལ་གོ་སྐབས་ཡག་པོ་ཞིག་བྱུང་བ་ཡིན་པ་ཏན་ཏན་རང་བྱེད་ཐུབ་ཀྱི་ཡོད་པའི་གདེང་ཚོད་དེ་ཆ་ཚང་ཡོད་ཟེར་ན་ཁྱེད་རང་སེམས་ཁྲལ་རྩ་ནས་མ་བྱེད་ཞུ་ཡ་ཡིན། ད་ལོ་ཐུགས་རྗེ་ཆེ།